ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས། དེ་རིང་ད་ཡང་སླར་ཡང་ད་དེ་རིང་ཊེམ་ཞིག་ཐོབ་ཡང་ཚིག་རྐང་གཉིས་གསུམ་ཞིག་མ་བཤད་རིན་བསམ། ཚང་མ་ཕན་ཐོགས་པའི་རེ་བ་ཡོད། དེ་ཚོ་གི་ན་མཉམ་པོ་ད་དེ་རིང་ངས་ཅི་བཤད་རིན་བསམ་ན། ཅི་ཟེར་དགོས། ད་ལྟ་མི་ཚེ་ཟེར་མཁན་པོ་ག་ཟུག་ཅིག་ཡིན་ཟུག་ཟེར་ན། ད་མི་ཚེ་ཟེར་འཁོར་བ་ཟེར་མཁན་པོ་རང་བཞིན་གྱི་སྡུག་བསྔལ་གྱི་རྩ་བ་ཞིག་ཡིན་ཟུག་ད་དེ་སྡུག་བསྔལ་གྱི་ཐར་ཆ་ཟིག་ཕེ། ད་ང་དང་དམ་པའི་ཆོས་ཟེར་མཁན་པོ་མ་ནི་རིན་ཐང་ཆེན་པོ་ཞིག་ཡིན་ཟུག་ད་བླ་མ་གོང་མ་ཚང་མས་བཀའ་སློབ་བཟང་པོ་ལམ་སྟོན་བཟང་པོ་དེ་ཟུག་ཅིག་གནང་ཁག་དེ་ཟུག་ཡིན་ན་མཉམ་པོ་ང་དང་ཚང་མས་དེ་ནས་ཐུགས་ཁ་བོར་ཏེ་དེ་རང་གི་མི་ཚེ་ཤ་ཚ་དང་དེ་ཟུག་ཡོད་ན་དེ་ཐུགས་ཁ་བོར་དགོས་ཤེས་པོ་ན་གལ་ཆེན་པོ་ཡིན་ཟུག་ཟེར་རེ་བ་ཞུ་བྱ་ཟིན། ད་ང་དང་འཁོར་བའི་སྡུག་བསྔལ་ལ་དེ་ནས་ང་དང་ཐར་ཆ་རེ་གཙོ་བོ་བོ་དེ་ནས་ང་དང་ཅི་བཅོ་དགོས་ཟེར་ན། ད་དམ་པའི་ཆོས་བཟང་པོ་ཡང་དག་པ་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ཞིག་ལག་ལེན་བསྟར་ཏེ་དེ་ནས་འགྲུལ་དགོས་ཤེས་པོ་མ་ནས་ང་དང་ད་ཅིག་འགན་ཁུར་ཅིག་ཡིན་ཟུག་ད་འཇིག་རྟེན་ཙོགས་ཤིག་ཡིན་ན་དེ་ནས་ང་དང་ཅི་ཞིག་ཡིན་ན་ད་ཆོས་ཟེར་མཁན་པོ་ང་དང་རབ་བྱུང་གཅིག་པུའི་ཆོས་མ། ཕྱི་འཇིག་རྟེན་མི་མང་ཡོངས་ཀྱང་དེ་ང་དང་དམ་པའི་ཆོས་སྤྱོད་དེ་མཐར་ཐུག་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་ཐབས་ལམ་ཡོད་ཁག་དེ་ཚོ་གི་ནང་འདི་ཐབས་ལམ་དུ་ད་གཙོ་བོ་ང་དང་ཡི་ཆོས་ཟེར་མཁན་པོ་སེམས་པ་བཟང་པོ་ཞིག་བཅོས་ཏེ་འགྲུལ་དགོས་ཤེས་པོ་ང་དང་ཡི་འགན་ཁུར་ཞིག་ཡིན་ཟུག་གཙོ་བོ་སེམས་པ་བཟང་པོ་ཙམ་ཞིག་བཅོ་དགོས་ཆོད་ན། མི་ལ་ཕན་སེམས་ཙམ་ཞིག་བཅོ་དགོས་ཆོད་ན། དེ་འདི་ཆོས་ཡིན་ཟུག་ཆོས་ཟེར་མཁན་པོ་ཡིན་གཅིག་མིན་གཅིག་མ་ཎི་བགྲངས་ཏེ་ཁང་པ་ཞིག་ན་བཞུགས་ཏེ་ཅིག་ཆོས་བཅོས་ཏེ་ཅིག་འདུག་དགོས་དགོས་མེད་ཀ་གཞན་ཕན་ཟེར་མཁན་མི་ཡ་ཕན་པའི་ལས་ཀ་ཟུག་ཅིག་བཅོས་ན། གཙོ་བོ་དེ་ན་ང་དང་གཉེན་དྲུང་ཚང་མ་མཐུན་སྒྲིལ་གཅིག་སྒྲིལ། དེ་ནས་གཅིག་ནས་གཅིག་ཧ་ཧི་ཟེར་ཏེ་འགྲུལ་དགོས་ཤ། དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དེ་ནས་དེ་ཚོ་དེ་ནས་རབ་དང་རིམ་པའི་སྒོ་ནས་སེམས་པ་བཏང་དགོས་མ་གཏོགས་རང་གི་གཉེན་དྲུང་དང་སྤུན་སྤུན་ཀྱག་ཚང་མ་གཅིག་མཐུན་སྒྲིལ་རྒྱལ་ལ་ཞིག་མེད་ན། དེ་ནས་ནང་པ་སངས་རྒྱས་པའི་གང་ཟག་ཡིན་ཟེར་མིང་གཟིགས་པོ་ཙམ་ཞིག་འཁུར་རྒྱུ་ཡོད་ན་ཡང་། ཅིག་གི་དུད་འགྲོ་དང་ཙོགས་ཤིག་ཡིན་ཟུག་མ་གཏོགས་མིའི་ལུས་མི་ཐོབ་ཅེས་མ་གཏོགས་སེམས་པོ་ད་ཅིག་གི་དུད་འགྲོ་དང་ཙོགས་སོང་ཐུག་ཅི་བས་ཟེར་ན་མཐུན་སྒྲིལ་མེད་པའི་རྒྱུ་རྐྱེན་ལ་སོང་པ། ང་དང་གཙོ་བོ་ནང་པ་སངས་རྒྱས་པ་གང་ཟག་ཡིན་ཟེར་ཉོན་པོ་དཀོན་མཆོག་གསུམ་ལ་སྐྱབས་གནས་བཅོ་མཁན་ཅིག་དང་དེ་འདི་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དེ་ནས་ང་དང་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་མཁན་ཅིག་ཡིན་ཟེར་ཏེ་མིང་གཟིགས་པོ་ཞིག་འཁུར་ཏེ་ཡོད། མིང་གཟིགས་པོ་དུ་ཡོང་ཆ་ཟིག་ཕེ། རང་ཡི་དེ་ནས་གཉེན་དྲུང་ཚང་མ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་ཅིག་མེད་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་པོ་ཁ་ཚིག་ཙམ་སོང་སྟེ་འཛུགས། དེ་ཚོ་གི་ན་མཉམ་པོ་རང་ཐོག་མར་བ་དེ་ནི་གཉེན་ཕ་མ་སྤུན་ཀྱག་གཉེན་དྲུང་ཚང་མ་མཐུན་སྒྲིལ་ཧ་ཧི་ཟེར་ཏེ་ག་ཟུག་ཅིག་སྐྱིད་སྡུག་ཅི་ཞིག་བྱུང་ན་ཡང་ཅིག་གི་ད་ཆ་མཉམ་དུ་ཀུན་ཞུ་དགོས་ཤེས་པོ་དེ་ནི་མ་ནི་གལ་ཆེན་པོ་ཡིན་ཚུལ། དེ་ཚོ་ན་མཉམ་པོ་རིགས་དྲུག་གི་སེམས་ཅན་ཐམས་ཅད་ཕན་ཐོགས་བྱེད་ཀྱི་རྩ་བ་པོ་དེ་ནི་ང་དང་ཡིན། སེམས་བཟང་བཅོ་བྱ། མཐུན་སྒྲིལ་བཅོ་བྱ། དེ་ནས་མི་ཡ་གནོད་པའི་བྱ་བ་ཐམས་ཅད་སྤངས་ཚེ་སེམས་བཟང་ཅན་ཅིག་བཅོས་ཏེ་འགྲུལ་ཟེར་རེ་བ་ཞུ་དོན་ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིང་དགའ་བའི་རྟེན་འབྲེལ་རིགས་ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས།